རྣམ་པ་ལྷན་རྒྱས་བཀྲ་ཤིས་བདེ་ལེགས། ད་ཡང་གཟའ་མཇུག་སླེབས་ལ་ཉེ་སོང་ང་། ད་དབྱར་ཁའི་སྐབས་ལ་གཟའ་མཇུག་ལ་ད་ང་རང་ཚོ་ནང་མི་སྤུན་མཆེད་དང་གྲོགས་པོ་གྲོགས་མོ་ལ་སོགས་པ་རི་འཛེག་ཡས་དང་གླིང་ག་གཏོང་ཡས་ལ་སོགས་པའི་གི་གདམ་ག་མང་པོ་ཅིག་ཡོད་རེད། ད་ཡིན་ནའི་ལས་རྣམ་པ་ལྷན་རྒྱས་ཚོ་ད་ཐེངས་ཀྱི་གཟའ་འཁོར་དེ་ཡང་གདམ་ག་ཐོལ་པ་ཅིག་ཨ་ནི་ངོ་སྤྲོད་ཞུ་གི། ད་ཐོལ་པ་དེ་ག་རེ་རེད་ཟེར་ན། ལྷན་རྒྱས་གཟིགས་དང་། ད་ལྟ་ང་ཡོད་ས་འདི་བོད་ལྗོངས་རྟེན་མཛོད་ཁང་ལ་རེད། སང་ཉིན་དེ་སྤྱི་ཟླ་6པའི་ཚེས་14ནས་འགོ་བཙུགས་རྗེས་བོད་ལྗོངས་རྟེན་མཛོད་ཁང་དུ་བོད་ཀྱི་ཐང་ག་ཆེན་པོ་ཅིག་འགྲེམས་སྟོན་བྱེད་ཡས་རེད་འདུག་ག། གལ་སྲིད་ཁྱེད་རང་ཐང་གའི་སྒྱུ་རྩལ་ལ་མཉེས་པོ་ཡོད་པ་དང་། ཡང་མིན་ན་ཐང་གའི་སྒྱུ་རྩལ་ལ་རྒྱུས་ལོན་བྱེད་དགོས་དགོངས་པ་ཡིན་ན། གྲོགས་པོ་གྲོགས་མོ་དང་ཡང་མིན་ན་ནང་མི་སྤུན་མཆེད་ལྷན་དུ་གནས་དེའི་འགྲེམས་སྟོན་ལ་གཟིགས་ག་ཕེབས་ན་དོན་སྙིང་ཆེན་པོ་ཞེ་དྲག་ཡོང་གི་འདུག། ང་ཚོ་མཉམ་དུ་ཅིག་གཟིགས་ག་ཕེབས་ཐུབ། ལྷན་རྒྱས་ཚོ་དངོས་གནས་ཧང་སང་ཡས་རང་རེད་འདུག་ག། ཐང་ག་གཅིག་གི་རིང་ཚད་ཀྱི་འགྲེམས་ཁང་འདི་གི་གྱང་ཚང་མ་ལོ་གང་འདུག་ག། ད་ཐེངས་འགྲེམས་སྟོན་བྱེད་རྒྱུའི་ཐང་ག་འདི་ནི་བོད་ལྗོངས་བརྩེ་དུང་མི་རིགས་ལག་ཤེས་བཟོ་རྩལ་ཀུང་སིའི་འགན་འཁུར་བ་རྡོ་རྗེ་ལགས་ཀྱིས་སྣེ་ཁྲིད་རྗེས་2011ལོ་ནས་འགོ་བཙུགས་ཏེ་བཞེངས་འགོ་ཚུགས་པ་དང་། དུས་ཡུན་ལོ་9ལྷག་གི་དཀའ་བ་སྤྱད་རྗེས་གཞི་ནས་ལེགས་པར་གྲུབ་སྟེ་ཀུན་གྱི་སྤྱན་སྔར་བཤམས་ཐུབ་པ་བྱུང་ཡོད། ཐང་ག་འདིའི་སྤྱིའི་རིང་ཚད་ལ་སྨི་200ཡོད་པ་དང་། དེ་ནི་ད་ཕན་དབུས་གཙང་ཁུལ་དུ་ལོ་རྒྱུས་ཐང་གར་བཀོད་ནས་བྲིས་པའི་བརྩམ་བྱ་རིང་ཤོས་དེ་ཡང་རེད་འདུག། འོ་ན་ཐང་ག་ཐོག་མར་བཞེངས་པའི་ཀུན་སློང་ག་འདྲས་ཡིན་ན་ཟེར་ན། དེ་རེད་ལ། དང་པོ་ང་ཚོ་2011ལོ་ལ་བརྩེ་དུང་མི་རིགས་ལག་ཤེས་ཚད་ཡོད་ཀུང་སི་དེ་ད་ང་ཚོ་གིས་བཙུགས་པ་རེད་ལ། དེའི་སྐབས་དུས་སང་ད་བོད་ཀྱི་སྲོལ་རྒྱུན་རིག་གནས་དང་འབྲེལ་བའི་གི་ཨ་ནི་ཐོན་རྫས་མང་པོ་ཅིག་ད་ང་ཚོ་གིས་བཏོན་པ་རེད། ཨ་ནི་སྐབས་དེ་དུས་ང་རའི་སེམས་པ་ལ་ད་དེ་འདྲའི་ཐོན་རྫས་དེ་ཚོ་བཙོང་བྱས་ནས་དམིགས་བསལ་དེ་འདྲ་རུ་ཅིག་རེད་ཤག། ད་བོད་ཀྱི་དེ་འདྲ་ལོ་རྒྱུས་ཀྱི་དེ་འདྲ་བྲིས་སྟངས་ཆེན་པོ་དེ་འདྲ་ཅིག་བཙན་པོའི་གི་དེ་འདྲ་བཞེངས་ཐུབ་ན་བསམ་བྱུང་བ་ལ། དེ་སྐབས་དེ་དུས་དེ་འདྲའི་གི་ང་རང་ལ་རྨང་གཞིའི་རིག་གནས་དང་ཆུ་ཚད་མེད་ཚར་དུས། དེ་ང་སྐབས་དེ་དུས་པཎ་ཆེན་སྐུ་ཕྲེང་10པ་ཆེན་པོའི་གམ་ཆ་ལྷ་རིས་དཀའ་ཆེན་བློ་བཟང་རོལ་ལ་ང་ཚོ་གཉིས་ཁྱིམ་མཚེས་རེད། ཨ་ལས་རེད། ཨ་ནི་རྒན་ལགས་ངས་བཀའ་འདྲི་ཞུས་པ་ཡིན་པ། ཁྱེད་རང་དེ་འདྲ་ཅིག་བཞེངས་འདོད་ཡོད། དེ་འདྲ་ཅིག་བཞེངས་ན་ག་འདྲ་ཡོད་རེད་ཞུས་ཡིན། དེ་ནི་འཆར་འགོད་དང་དེ་འདྲའི་ཐོག་ལ་རྒན་ལགས་ཀྱིས་བྱས་ནས་ཕྱག་རོགས་ཅིག་གནང་རོགས་གནང་ཞུས་ཡོད། བཀའ་སྤྱི་ལགས་ཀྱིས་ད་ཐུགས་མཉེས་པོའི་སྒོ་ནས་ད་དེ་འདྲ་ཅིག་བཞེངས་ན་ད་ཡག་པོ་ཞེ་པོ་ཅིག་བྱུང་སོང་། པཎ་ཆེན་སྐུ་ཕྲེང་10པ་ཆེན་པོའི་དགོངས་པ་ལ་ཨ་ནི་འུ་རྒྱལ་བཙན་པོའི་གི་འཁྲུངས་རབས་ཞལ་ཐང་ཅིག་ང་ལ་བཞེངས་ཡག་གི་བཀའ་སློབ་གནང་བྱུང་ཟེར། ཨ་ནི་དེ་བཞེངས་ན་དཔེ་མི་སྲིད་ཀྱི་མི་རིགས་ཀྱི་མཐུན་སྒྲིལ་ཡག་པོ་ཡོད། མཐུན་སྒྲིལ་གྱི་ལོ་རྒྱུས་ཀྱི་གཞི་འཛིན་ས། རིག་གནས་རྒྱབ་ལྗོངས་ག་གི་ཐད་ལ་དཔེ་ཡག་པོ་ཡོད་རེད་བཀའ་གནང་གི། ཨ་ནི་ཁྱེད་རང་གིས་དེ་འདྲ་ཅིག་བཞེངས་ཐུབ་པ་ཡིན་ན་ད་པཎ་ཆེན་རིན་པོ་ཆེ་སྐུ་ཕྲེང་10པ་ཆེན་པོ་གི་དེ་ནི་དགོངས་པ་ཐུགས་འདུན་དུ་འགྲུབ་པ་རེད། ཨ་ནི་དེ་ཡག་པོ་ཞེ་པོ་ཡོང་གི་རེད། དེ་ང་རས་ཀྱི་དེ་ནི་དེ་དུས་སྐབས་དེ་དུས་བསམ་པ་ལ་ཅིག་ལས་ལྷ་བྲིས་པ་མང་པོ་བཙལ་ཏེ། དེ་ནས་ངས་སྐབས་སྐབས་ལ་ཕར་བྱས་ཚུར་བྱས་ལྷ་བྲིས་པ་འདེམས་སྒྲུག་བརྒྱབ་ནས། ཨ་ནི་བརྩེ་དུང་གི་ལྷ་བྲིས་པ་དེ་ངས་ཚུར་བདམས་ནས་ཚུར་ད་ཁོ་ཚོ་ལ་བཞེངས་ཡག་གི་འཆར་གཞི་དེ་བརྒྱབ་བྱས། དེ་ནས་ང་རང་ལོ་རྒྱུས་ཀྱི་དེ་ནས་དེབ་དེའི་ཐོག་ཚོ་མང་པོ་བཙལ། མཁས་པ་མང་པོ་ལ་བཀའ་འདྲི་ཞུས་ནས་དེ་རྒྱ་ཚོ་རུབ་རུབ་བཟོས་བྱས། ཨ་ནི་དེ་བཞེངས་པ་རེད། ད་ངས་བཙན་པོའི་བཞུགས་སྟངས་ཚོ་རེ་བ་ལ། ད་ང་ཚོ་ད་རེས་བཞེངས་ཡིན་ན་ལྷའི་བཟོ་ལྟ་མིན་ད་ཟེར། མིའི་བཟོ་ལྟ་ཡིན་ད་ཟེར། ཨ་ནི་མིའི་བཟོ་ལྟའི་རྣམ་པ་ཅན་བཞེངས་ཡག་བྱས་ཙང་དེ་ལ། ཨ་ནི་དེའི་གི་མི་གཟུགས་རེད་དོ། མི་གཟུགས་བྱས། ཨ་ནི་དེའི་གི་ད་ཁྱོན་ཡོངས་ཀྱི་ཐང་གའི་གི་དེ་ཚོ་ལ་ང་རང་ཚོ་བོད་རང་གི་ད་ཅིག་གི་ས་ཆའི་གི་འབྱུང་ཁམས་གངས་རི་ཡོད་པ། ཆུ་ཡོད་པ། རྩྭ་རྩི་ཤིང་ཡོད་པ། ཁ་ལ་དེའི་སྒང་ལ་དེ་ནི་རི་སྐྱེས་ཀྱི་སྲོག་ཆགས་དེ་གའི་ཆ་ཚང་དེ་ནང་ལ་བྲིས་ཡོད་རེད། ད་ང་རང་ཚོ་གི་རི་སྐྱེས་སྲོག་ཆགས་བུ་ལ་ཕུ་ཡི་ལྕེ་རྩེ་ཁྲ་རྒྱལ་དང་། མདའ་ཡི་རི་དྭགས་ནག་པོ། མཚོ་ཡི་ཉ་མོ་རིལ་བུ་ཟེར་དེ་འདྲ་ཡོད་རེད་པ་ལ། ད་དེ་ཚོ་གང་གཏོར་བྱས་ག་ས་ག་ལ་ཕར་བྲིས་བཞག་ཡོད་རེད། ད་ཐང་ག་དེའི་ནང་དོན་གྱི་ད་བཙན་པོའི་གི་དུས་རབས་དེ་གའི་ཆ་ཚང་ཡོད་པས། དེའི་སྒང་ལ་གཙོ་གཙོ་དེ་ད་སྲོང་བཙན་སྒམ་པོ་ནས་བཟུང་སྟེ་དེ་ང་རང་ཚོ་ཨ་ནི་རྒྱ་བཟའ་བོད་ལ་གདན་འདྲེན་ཞུས། ཇོ་བོ་གདན་འདྲེན་ཞུས། དེ་ནས་ཁྲི་ལྡེ་གཙུག་བརྟན་སྐབས་ལ་གྱིམ་ཤིང་ཀོང་ཇོ་གདན་འདྲེན་ཞུས། དེ་འདྲའི་ད་རྒྱ་བོད་མི་རིགས་ལོ་རྒྱུས་ཀྱི་ད་དེ་འདྲ་ཅིག་ཞེ་པོ་ཅིག་འགྲོ་འོང་ཞེ་པོ་བྱུང་ཡོད་རེད་པ། ཨ་དེ་གྱད་དེ་ཚང་མ་ད་རི་མོ་དེ་གྱད་དེ་རྒྱས་པ་དང་འབུར་ཐོན་བྱས་ནས་དམིགས་བསལ་གྱི་ཐང་ག་ཁོ་ན་རྡོག་རྡོག་རེ་བཏོན་ཡོད་རེད། ད་ཐེངས་ཀྱི་ཐང་གའི་ལྷ་བྲིས་པ་ཡོངས་ནི་རྣམ་གླིང་རྫོང་རྩེ་གདོང་ཁོངས་ནས་ཡིན་པ་དང་། ཁྱོན་ལྷ་བྲིས་པ་30ལྷག་གིས་དཀའ་བ་བསྡུས་འདུག། གུས་པ་རང་ཉིད་ཡིན་ན་ད་རྩེ་གདོང་ཐང་གའི་ད་རྒྱུན་འཛིན་པ་ཆེ་ཕུན་ཚོགས་སྟོབས་རྒྱལ་ཟེར་གྱི་ཡོད། ད་ད་རེས་ཀྱི་ད་བཙན་པོའི་འཁྲུངས་རབས་ཀྱི་ཞལ་ཐང་ཆེན་མོ་འདིའི་ནང་ལོགས་ཀྱི་ད་རི་མོ་གཙོ་བོ་འགན་འཁྱེར་མཁན་དེ་འདྲ་ཅིག་ཡིན་ལ། ད་དེའི་ནང་ལོགས་ལ་ག་རེ་ཡོད་རེད་ཟེར་ན། ད་ང་ཚོ་རྩེ་གདོང་རང་གི་ད་ཅིག་རི་མོའི་ཐོག་ནས་ཞུས་པ་ཡིན་ན། ད་རྩེ་གདོང་རང་འདི་ད་རི་མོའི་ལོ་རྒྱུས་དེ་ཧ་ཅང་གི་རིང་པོ་རེད། གང་ཡིན་ཟེར་ན་ད་འགྲོ་མགོན་ཆོས་རྒྱལ་འཕགས་པའི་སྐབས་ནས་ད་རྩེ་གདོང་ལ་ཅིག་རི་མོའི་སློབ་གྲྭ་དེ་འདྲའི་བཙུགས་གནང་བ་དང་། དེ་འདྲའི་གི་ལོ་རྒྱུས་ཅིག་རིང་པོ་ཞེ་དྲག་ཡོད་དུས་ལ། ད་དེ་ལ་དུས་ཚོད་རྐྱེན་པས་དེ་འདྲའི་དམིགས་བསལ་ཞུ་མ་དགོས་པ་བྱས། ད་དེ་ད་ལྟའི་རི་མོ་དེའི་ནང་ལ་ཁྱད་ཆོས་ག་རེ་ཡོད་རེད་ཟེར་ན། ད་ཅིག་རྩེ་གདོང་རི་མོ་འདི་ལ་ད་ཅིག་གཙང་ཁུལ་གཞན་དག་དང་མ་འདྲ་གི་ག་རེ་ཟེར་ན། ཅིག་མེ་ཏོག་ལ་སོགས་པ་ད་ཅིག་ གི་ཅིག་ཡོན་ཆབ་ཀྱི་དེ་འདྲའི་ཅིག་རྒྱ་ཆེན་པོ་འདྲ་མིན་པ། ད་མེ་ཏོག་དང་དེ་ཚོ་ཡོད་པ་ཡིན་ནའི་ལས་ཅིག་ཨུཏྤལ་དང་ཅིག་ཁམ་བུའི་མེ་ཏོག་དང་དེ་འདྲའི་མང་པོ་བྲིས་པ་མི་འདུག་ཡང་ཅིག་མེ་ཏོག་ཅིག་འདྲ་མི་འདྲ་ཅིག་ཆེན་པོ་དེ་འདྲའི་མེད་པས་སོ། ད་དེ་ནས་རྩྭ་རྩི་ཤིང་དང་དེ་འདྲའི་ཐོག་ནས་ཆ་བཞག་པ་ཡིན་ནའི་ལས་གཙང་ཁུལ་གཞན་དག་དང་བྱས་ན་ཅིག་རྩེ་གདོང་གི་བྲིས་ཆ་དེ་ཡིན་ནའི་ལས་འཇག་རྩྭ་ཡིན་པ་དང་། ཨ་ནི་ཅིག་གི་རྩྭ་དེ་ཚོ་ལས་ཅིག་ག་སོགས་རེད་ད། མེ་ཏོག་སྣ་མིན་སྣ་ཚོགས་ཡོད་པ་གང་ཞིག་ལས་ཅིག་སྤང་ལྗོངས་ཀྱི་སྟེང་ལ་ད་དབྱར་ཁའི་གསོན་ཉམས་དོད་པ་དེ་འདྲའི་གི་ཁྱད་ཆོས་ཡོད་པ་དང་། ཨ་ནི་ཅིག་ཚོན་དེ་ཚོ་ཡས་ཅིག་སྔ་མོའི་ད་རྡུལ་ཚོན་རང་ཚང་མ་ང་ཚོ་སྐྱེ་དངོས་བཏང་མི་ཞུ་ཅིག་ཡང་ད་ལྟའི་ཅིག་ག་རེ་ཟེར་བ་རེད། ཅིག་ཤིང་ཚོན་བཏང་ཡག་གི་དེ་འདྲའི་གི་ཚོན་དང་ཚོན་རྒྱུ་དེ་འདྲའི་གང་ཅིག་ཡོད་མ་རེད། ད་རི་མོ་ཁོ་རའི་ནང་དོན་གཙོ་བོ་དེ་ད་སྐབས་དེ་དུས་ཀྱི་བཙན་པོ་ག་འདྲས་ཅིག་དུས་རབས་ག་འདྲས་ཅིག་ལ་ཕེབས་ཡོད་ན་ལས་ལྷ་གཟུགས་དང་དེ་འདྲའི་དར་གོས་ཆེན་དང་དེ་འདྲའི་མང་པོ་མེད་པའི་ཐོག་ལ་ཁོ་རའི་སྐབས་ཀྱི་ཅིག་རྣམ་པ་བཟོ་སྟོན་ཡག་དེ་གཙོ་བོ་བྱས་ཡོད་རེད། ཨོ་ད་དེ་རིང་ང་ཚོ་དེའི་འགྲེམས་སྟོན་གནང་པའི་གི་ཞལ་ཐང་དེ་ཚོའི་གི་བརྗོད་བྱའི་ངོས་ནས་ཡང་བཤད་པ་ཡིན་ན། ཐོག་མར་ག་ཚོད་ན་གངས་ལྗོངས་ས་མཐོའི་ཐོག་ལ་འགྲོ་བ་མིའི་རིགས་བྱུང་བ་ནས། གུ་གེ་རྒྱལ་རབས་ཀྱི་ལྷ་བླ་མ་ཡེ་ཤེས་འོད་དང་བྱང་ཆུབ་འོད་གཉིས་ཀྱི་སྐུ་དུས་བར་གྱི་ལོ་ངོ་སྟོང་ཕྲག་གི་ལོ་རྒྱུས་དེ་ཚོ་དེ་ནི་ཁ་སང་ཅིག་གི་ཐང་གའི་སྒྱུ་རྩལ་ཐོག་ནས་མར་མངོན་བཞག་ཨོ་ད་དེའི་ནང་ནས་ཡང་བརྗོད་བྱ་གཙོ་བོ་གཅིག་དེ་ག་རེ་ཟེར་ན་ང་ཚོ་རྒྱལ་པོ་སྲོང་བཙན་སྒམ་པོའི་གི་སྐུ་དུས་སུ་རྒྱ་བཟའ་འོན་ཤིང་ཀོང་ཇོ་ཁབ་ཏུ་བཞེས་པ་དང་། དེ་བཞིན་རྒྱལ་པོ་ཁྲི་གཙུག་བཙན་མེས་ཨག་ཚོམ་གྱི་སྐུ་དུས་སུ་རྒྱ་བཟའ་གྱིམ་ཤིང་ཀོང་ཇོ་ཁབ་ཏུ་བཞེས་པ། དེ་བཞིན་ང་ཚོ་རྒྱ་ནག་གི་ཐང་རྒྱལ་རབས་ཀྱི་གོང་མ་མུ་ཚུང་དང་ང་ཚོ་བོད་ཀྱི་རྒྱལ་པོ་ཁྲི་རལ་པ་ཅན་གྱི་སྐུ་དུས་སུ་ཆབ་སྲིད་གཅིག་ཏུ་མོས་བྱས་ནས་དབོན་ཞང་རྡོ་རིང་བཙུགས་པ་སོགས་ཀྱི་ལོ་རྒྱུས་དེ་ཚོ་དེའི་ནང་ལ་ཐང་གའི་ནང་ལ་ཡང་གསལ་གནང་བཞག་དེ་བཞིན་དུ་ཁ་སང་བཙན་པོ་སྐུ་རིམ་བྱོན་གྱི་སྐུ་དུས་སུ་ཐང་རྒྱལ་རབས་དང་བོད་གཉིས་ཀྱི་བར་ལ་ཡང་ཕན་ཚུན་ཕོ་ཉ་གཏོང་རེས་དང་སྐྱེས་ལན་ཕུལ་རེས། ཕན་ཚུན་མྱ་ངན་ལ་ཕེབས་རེས། དེ་བཞིན་རྟེན་འབྲེལ་ལ་ཕེབས་རེས་ལ་སོགས་པའི་གི་རྒྱ་བོད་ཀྱི་བར་གྱི་འབྲེལ་འདྲིས་ཀྱི་ད་ཅིག་ལོ་རྒྱུས་དེ་ཚོ་རི་མོའི་ཐབས་ལམ་ནས་གསལ་པོ་འཁོད་ཡོད་པ་དེ་འདྲས་ཅིག་རེད་ཤག་ད་ཅིག་སྒྱུ་རྩལ་དང་ལོ་རྒྱུས་གཉིས་ཟུང་དུ་འབྲེལ་བྱས་ནས་ང་ཚོ་ད་ལྟ་འདི་འགྲེམས་སྤེལ་བྱེད་ཡག་དེ་ནི་ལོ་རྒྱུས་ལ་ཡ་ག་རེ་ཟེར་ན་ང་ཚོ་ཅིག་ཤེས་བདེ་བ། དེ་བཞིན་ང་ཚོ་ཕྱི་རབས་རྣམས་ཀྱི་བློ་ལ་ཡ་འཇགས་བདེ་བ་དེ་འདྲས་ཀྱི་ཁྱད་ཆོས་ཡོད་པ་དེ་འདྲས་ཅིག་རེད་འདུག་ད་ལྷན་རྒྱས་ཚོ་ཁོ་རང་ཚོས་ཞལ་ཐང་བཞེངས་པས་མ་ཚད་ད་དུང་ཞལ་ཐང་འདི་གས་འདི་ཨ་ནི་བོད་ཡིག་རྒྱ་ཡིག་དབྱིན་ཡིག་ཟེར་སྐད་ཡིག་གསུམ་གྱི་གསལ་འགྲེལ་ཡོད་པའི་ཨ་ནི་དེབ་ལ་ཕབ་བྱས་པར་སྐྲུན་བྱས་འདུག་མ་ཟད་གསུང་ཡ་བྱས་པ་ཡིན་ན་དེབ་འདི་གི་དཔེ་རྟགས་འདི་ཀྲུང་དབྱང་དྲིལ་བསྒྲགས་པུའུ་ནས་གནང་བར་གསུང་གི་འདུག་ངས་2021ལོའི་ཟླ་བ་11ནས་འགོ་བཙུགས་བྱས། ད་དེབ་དེ་ཐང་གའི་ད་ལོ་རྒྱུས་དེ་ག་ཡོད་ར། ལོ་རྒྱུས་ཚང་མ་ལོ་དེ་བོད་ཡིག་ལ་གི་རྡོ་རྗེ་ལགས་གྲ་སྒྲིག་གནང་པ་ནང་བཞིན། ངས་དབྱིན་ཇི་དང་རྒྱ་ཡིག་དེ་ནས་ཕར་ཆ་ཚང་བསྒྱུར་བཞག་པའི་སློབ་ཁྲིད་ཀྱི་ད་ཅིག་ཞོར་གྱི་དུས་ཚོད་དེ་ག་བེད་སྤྱོད་བཏང་བྱས། ད་དེབ་དེའི་ནང་ལ་ཁྱད་ཆོས་གཙོ་བོ་ག་རེ་ཡོད་རེད་ཟེར་བ་ཡིན་ན། ཚད་ལྡན་གྱི་བོད་ཀྱི་ལོ་རྒྱུས་ཀྱི་ཡིག་ཆ་མང་པོ་ཅིག་ལ་བལྟས་བྱས་དེབ་དེ་མགོ་མཇུག་བར་བསྒྲིགས་རྒྱུ་རེད། དེ་ད་ཐེངས་ད་2023ལོ་ལ་དེབ་དེ་དངོས་སུ་པར་སྐྲུན་ཐུབ་པའི་སྐབས་ལ་ཡང་ང་རང་བསམ་བློའི་སྦུག་ལ་ཅིག་སོ་སོས་དེའི་ཐོག་ལ་ལས་ཀ་ཅུང་ཟད་བྱས་འདུག་བསམ་པའི་དགའ་ཚོར་ཆེན་མོ་ཞེ་པོ་སྐྱེས་བྱུང་། ད་དེབ་དེ་ཚོ་གོང་གི་ཁྱད་ཆོས་ཙམ་མ་ཟད་གཙོ་བོ་གཅིག་དབྱིན་ཡིག་དང་རྒྱ་ཡིག་ཐོག་ལ་བསྒྱུར་དུས་ཙམ་པ་ང་རང་ཚོའི་ཀློག་པ་པོའི་ད་ཁྱབ་ཁོངས་ཆོག་ར་དེ་རྒྱ་ཆེ་རུ་ཕྱིན་བྱས། རྒྱལ་ནང་གི་སློབ་གྲྭ་ཆེན་མོའི་དཔེ་མཛོད་ཁང་མང་དག་ཅིག་ལ་དེ་ནི་དེབ་དེ་བསྐུར་ཡ་བྱུང་བ་རེད། མ་འོངས་པའི་ལོ་ཟླའི་ནང་ལ་མུ་མཐུད་རྒྱལ་སྤྱིའི་དཔེ་མཛོད་ཁང་དུ་ཕར་བསྐྱོད་བྱས་ཀློག་པ་པོ་དེ་དེ་བས་ཀྱང་མང་རུ་འགྲོ་གི་ཡོད་རེད། ད་དེབ་དེ་གཙོ་བོ་ག་རེ་རེད་ཟེར་ན་ང་རང་ཚོ་བོད་ཀྱི་ལོ་རྒྱུས་དེ་གས་ཚང་མ་ལོ་བོད་ཡིག་གཅིག་པོ་ཙམ་མ་ཡིན་པ། རྒྱ་ཡིག་དང་དབྱིན་ཡིག་ཏུ་བསྒྲིགས་པ་ཐོག་མ་དེ་སོང་ཙང་དེའི་ད་དགེ་མཚན་དེ་མ་བལྟས་ལེབ་མཐོང་ནང་བཞིན་རེད། དེ་ནས་དེབ་དེ་རྩོམ་སྒྲིག་བྱས་པའི་བརྒྱུད་རིམ་ནང་ལ་ང་རང་ཚོ་བོད་ལྗོངས་སློབ་གྲྭ་ཆེན་མོའི་དགེ་རྒན་ཆེན་མོ་ཚེ་བརྟན་བཀྲ་ཤིས་ལགས་ལ་སོགས་པ། ད་ག་ནང་བཞིན་དཔལ་ལྡན་འགྲེམས་སྟོན་ལགས་དང་སློབ་དཔོན་ཆེན་མོ་ཉི་བརྟན་ལ་སོགས་པས་རྒྱ་ཡིག་དེ་ལ་ཞུ་དག་མགོ་ནས་མགོ་གཞུག་ཞུ་དག་མང་པོ་དང་དགེ་མཚན་ལྡན་པའི་བསླབ་བྱ་དེ་འདྲ་མང་པོ་ཞིག་མཁོ་འདོན་གནང་། ད་ག་ནང་བཞིན་བོད་ལྗོངས་སྤྱི་ཚོགས་ཚན་རིག་ཁང་གི་རྒན་པ་ཚབ་པ་ཚ་དབང་འདུས་ལ་སོགས་པས་དེ་ནི་བཀའ་སློབ་ལམ་སྟོན་གྱི་བཀའ་སློབ་མང་པོ་ཞིག་གནང་བྱས་དེབ་དེ་ཚད་དང་མཐུན་པ། སྤྱིར་བཏང་ཡི་གེ་ནོར་འཁྲུལ་ཡིན་ན་ཚད་དམའ་ཤོས་དུ་བསླེབས་ཐུབ་པ་དེ་འདྲའི་གི་དགེ་མཚན་ཅིག་ལྡན་ཤག་ཞུ་ཡས་ཡིན། རྒན་དངོས་གྲུབ་ལགས། ཁམས་བཟང་། ལགས་སེ། རྒན་ལགས་ད་རེས་འདི་ག་རེ་མ་ཕྱག་ལས། དེ་རིང་དེ་ང་ཚོ་དེ་ང་ཚོ་གི་འགྲེམས་སྟོན་ཁང་དེ་ནས་དེ་བྱེད་མཁན་ཡིན། གཙོ་བོ་གནས་བཤད་རྒྱག་མཁན་འགྲེལ་བཤད་རྒྱག་ཡིན་ཞེས་དེ་ཐང་ག་དེ་གི་ཕར་འགྲེལ་བཤད་དེ་ང་ཚོ་བོད་ཀྱི་བཙན་པོ་རིམ་བྱུང་གི་ལོ་རྒྱུས་དེ་གི་རོབ་ཙམ། ལགས་སེ་ལགས་སེ། ལགས་སེ་ལགས་སེ། ཏག་ཏག་རེད། ཨ་ནི་རེ་སྒུག་ཞེ་པོ་ཡོད། ལགས་ལགས། ལགས་སེ་ལགས་སེ། ལགས་ལགས། ལགས་ལགས། ལགས་སེ། ལགས་ལགས། ཨོ་ད་ལྷན་རྒྱས་ཚོ་གཟིགས་དང་། ད་འདི་ ཅིག་དུས་བཞིའི་གི་ད་སོ་ནམ་གྱི་ལས་ག་རེ་ག་རེ་ག་རེ་བྱེད་ཀྱི་ཡོད་པ་དེ་ག་དེ་ཐང་གའི་གི་རྣམ་པའི་ཐོག་ནས་ཨ་ནི་བྲིས་འདུག་ག། གསོན་ཉམས་དོད་པོ་ཞེ་དྲག་འདུག་ག། སྤུར་རྒྱལ་བཙན་པོའི་འཁྲུངས་རབས་ཞལ་ཐང་གསེར་གྱི་མེ་ལོང་ཞེས་པ་འགྲེམས་སྟོན་དང་བོད་རྒྱ་དབྱིན་གསུམ་གྱི་ཐོག་ནས་དཔེ་དེབ་པར་སྐྲུན་ཐུབ་པ་དེ་ནི་ལོ་ངོ་60འི་རིང་བོད་ཀྱི་ལོ་རྒྱུས་རིག་གནས་དང་སྒྱུ་རྩལ་ལ་སྲུང་སྐྱོབ་རྒྱུན་འཛིན་དང་དར་སྤེལ་བྱུང་བའི་འབྲས་བུ་ཉག་གཅིག་རེད་ལ། བོད་རང་སྐྱོང་ལྗོངས་དབུ་བརྙེས་ནས་ལོ་ངོ་60འཁོར་བར་རྟེན་འབྲེལ་ཞུ་བའི་ཕྱག་རྟགས་གྱ་ནོམ་པ་ཞིག་ཀྱང་རེད། བྱས་ཙང་ཁྱེད་རང་ཁོམ་པ་ཡོད་ན་འགྲེམས་སྟོན་ལ་གཟིགས་ག་ཕེབས་རྒྱུ་མ་བསྙེལ་བ་གནང་ལ།